ཡང་ཕྱི་ཚེས་18ཉིན་སུད་སི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་45ཚོགས་པ་དང་བསྟུན་ནས། སུད་སི་དང་ལེགས་ཏེན་སི་ཏན་བོད་རིགས་མི་མང་གི་གོ་སྒྲིག་འོག་བོད་དོན་ཞུ་གཏུག་དང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ལས་འགུལ་ཞིག་སྤེལ་སོང་། དེ་ཡང་། ད་ལྟ་རྒྱ་ནག་ནས་ཁྱབ་པའི་ནད་ཡམས་དབང་གིས་མི་ཚོགས་འདུ་འཛོམས་ལ་དཀའ་ངལ་འཕྲད་ཀྱི་ཡོད་ཅིང་། སུད་སི་ནང་གི་བོད་མི་ཚོས་ནད་ཡམས་ཀྱི་འཇིགས་སྣང་བློས་གཏོང་ཐོག་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱས་ཏེ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། དམིགས་བསལ་ཉེ་བའི་ཆར་རྒྱ་ནག་གིས་བོད་དཀར་མཛེས་ཁུལ་ནས་ཡིན་པའི་བོད་མི་དགུ་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར། བོད་ཀྱི་ནང་ཆོས་ཀྱང་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་དང་། དེ་བཞིན་སོག་པོ་དང་ཧོང་ཀོང་། ཡུ་གུར་བཅས་ལ་དྲག་གནོན། དེ་མིན་ལྷོ་རྒྱ་མཚོའི་མངའ་ཁུལ་ལ་རྒྱ་ནག་གིས་སུན་གཙེར་བཟོ་བཞིན་པ་བཅས་ལ་ངོ་རྒོལ་སྐད་འབོད་དང་། ཞུ་གཏུག་ལས་འགུལ་ཞིག་སྤེལ་སོང་། སུད་སི་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ལ་རྒྱལ་ཚོགས་ལ་ཕུལ་རྒྱུའི་ཞུ་གཏུག་ཡི་གེའི་ནང་དུ་བོད་ནང་གི་གནས་སྟངས་གཙོ་བོ་གང་དག་དམིགས་སུ་བཟུང་ནས་འཁོད་ཡོད་མེད་དྲིས་པར་ཁོང་གིས། ལགས་རེད། ད་རིང་འདི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་45གི་ཐོག་ལ་ང་ཚོ་ད་ལྟ་དེ་ཡ་ནམ་རྒྱུན་གྱི་ཞུ་གཏུག་བྱེད་ཡ་དེ་གས་དེ་གཙོ་བོ་ད་ག་རང་རེད། ང་ཚོ་བོད་པའི་གི་བདེན་དོན་དེ་དྲང་བདེན་ཅིག་ཡིན་པ་ཡིན་དུས་དེ་རིང་གཅིག་བཤད་སང་ཉིན་གཞན་པ་གཅིག་བཤད་བྱེད་ཡ་གི་གནས་ཚུལ་མ་རེད། འདི་ཡིན་པ་ཡིན་དུས། ད་ལྟ་ང་ཚོ་གི་སྔོན་མའི་གི་ཞུ་གཏུག་བྱས་བཞག་གི་བརྒྱུད་རིམ་འདི་གི་དེ་མཇུག་སྐྱོང་བྱེད་ཡ་དེ་གཙོ་བོ་རེད། འདི་ནང་ནས་ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་བྱས་ནས་ད་ལོ་25ཅིག་འགྲོ་གི་ཡོད་རེད། འདི་གི་ཞུ་གཏུག་འདི་གི་དེ་ཨ་ནི་མཇུག་སྐྱོང་ནས་ཞུ་ཡ་རེད། དེ་རྗེས་རིམ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་བཅས་ནས་ལས་འགུལ་དང་འབྲེལ་བའི་གཏམ་བཤད་སོགས་སྤེལ་གྲུབ་རྗེས། སུད་སི་གཟུགས་རིག་ཚོགས་ཆུང་གི་གོ་སྒྲིག་འོག་བོད་མི་ལྔ་ཡིས་བོད་དོན་ཞུ་གཏུག་སུ་དོན་ཚན་ལྔའི་འབོད་སྐུལ་འོག་ཟླ་9པའི་ཚེས་8ནས་ཚེས་18ཉིན་ཉིན་གྲངས་11གི་རིང་བོད་དོན་ཞུ་བའི་གོམ་བགྲོད་གནང་ཡོད་པ་དང་། གོམ་བགྲོད་པ་རྣམས་དེ་རིང་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་འབྱོར་ཡོད་སྟབས། དེར་ཡོད་པའི་ཡུ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་མཆོག་དང་། སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་དེ་མིན་སུད་སི་ལེགས་ཏེན་སི་ཏན་བོད་རིགས་མི་མང་གི་ཚོགས་གཙོ་མཚམས་མདའ་ནོར་བུ་མཆོག་དེ་བཞིན་ཚོགས་པ་ཁག་གི་ཚོགས་གཙོ་དང་མི་མང་བཅས་ནས་ཁོང་རྣམས་ལ་དགའ་བསུའི་མཇལ་དར་སྒྲོན་གནང་སོང་། ཐེངས་འདིར་བོད་དོན་ཞུ་བའི་གོམ་བགྲོད་གནང་མཁན་གཟུགས་རིག་ཚོགས་ཆུང་གི་ཚོགས་གཞོན་བསྟན་རྣམ་ཕུན་ཚོགས་ལགས་ལ་གཟུགས་རིག་ཚོགས་ཆུང་གི་ངོས་ནས་ལས་འགུལ་འདི་འདྲ་ཞིག་བརྩམ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གང་ཡིན་སྐོར་དང་། ལས་འགུལ་བ་ཚོའི་ངོས་ནས་མི་མང་ལ་རེ་སྐུལ་གང་ཡོད་དྲིས་པར་ཁོང་གིས། ད་ལོ་དམིགས་བསལ་གྱི་དོན་དེ་སྔོན་མ་ལས་འགུལ་ག་ཚོད་སྤེལ་ནས་རེད་བ། གཅིག་དོ་སྣང་འཛམ་བུ་གླིང་གི་དོ་སྣང་ཞིག་བྱས་ཡོད་རེད་དེ། ད་ལོ་དམིགས་བསལ་གྱི་དོན་དེ་ད་ལས་འགུལ་ཅིག་སྤེལ་ཡོང་ན་ད་འཛམ་བུ་གླིང་གི་བོད་པ་གི་མི་ལོ་60་60ནང་གཅིག་ཤེས་ལྡན་གི་ད་བདེན་པ་རེད་དོ། སྤེལ་རེད་ཟེར་ནོ་བདེན་པ་ཅིག་མཐའ་ནས་གསལ། བོད་ཨ་ཕ་ནས་སྔ་མ་མཐོང་ཟེར་སྤེལ་ཟེར་ད་བདེན་པ་མཐར་གསལ་ཡོང་དུས་རེད་བ། མཐར་གསལ་ནས་ངེད་ཀྱི་བདེ་ཞིག་གཅིག་ཏུ་བདེན་པ་གསལ་ཟེར་བདེ་ཀྱང་འགྲིག་མི་འདུག་དེ་ནང་བཞིན་གྱི་ངེད་ཀྱི་དོན་དེ་འགུལ་སྐྱོད་བྱེད་དཀའ་ལས་བྱེད་རེད་བ། རེད་ཀོ། ད་ངེད་ཀྱི་དོན་དེ་བོད་མི་ས་ཡ་དྲུག་བདེན་མཐའ་དེ་མགྱོགས་མྱུར་དུ་སེལ་དགོས་ཡོད་ཅེས་དང་། གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་དེ་དོན་དེ་ཕོ་བྲང་པོ་ཏ་ལ་གི་མདུན་དུ་དོན་དེ་གི་ད་དེ་འདྲའི་ཞུ་ཐུབ་ཡོད་དེ་ངེད་ཀྱི་གཙོ་བོ་དམིགས་ཡུལ་ནི་དེ་རེད། རྩ་བའི་ད་རེས་བོད་དོན་ཞུ་གཏུག་གི་ཞི་བའི་གོམ་བགྲོད་པའི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་མཁན་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་སྤྱི་ཁྱབ་འགན་འཛིན་སྐུ་ཞབས་མཱ་རི་ཧྥེ་རུ་དང་། རྒྱལ་ས་སྦེན་རུ་སུད་སི་གྲོས་ཚོགས་འཐུས་མི་ལྕམ་ལི་ས་མ་ཛུ་སོགས་ཆེད་བཅར་གྱིས་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ནང་སྒོ་འཇིགས་མེད་ནས།